ལ་V4་སྒྲུང་ག་ཕེ་མི་ལི་ནས་བཀྲ་ཤིས་བདེ་ལེགས། ད་ད་རེས་ང་དེ་ག་རེ་བཅར་དགོས་དོན་དག་དེ་གང་ཡིན་ལབ་ན། ཨ་ནི་འདི་སྔོན་ལ་ང་ཚོས་བརྙན་ཐུང་ཞིག་བཟོས་རེད། བརྙན་ཐུང་དེ་སུད་སི་ལ་འཚོ་བ་སྐྱེལ་སྟངས་དང་ཨ་ནི་ཤོག་གུ་ག་འདྲས་རག་ཡོད་མེད་སྐོར་ལ་ང་ཚོས་འདི་སྔོན་བརྙན་ཐུང་ཞིག་བཟོས་ཡོད་ར། ཨ་ནི་འོ་དེ་བརྙན་ཐུང་དེ་ལ་དཔེ་དགའ་བོ་གནང་ཤག་ཁྱོད་ཚོ་ཚང་མ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ག་རེ། ག་ལེ་ང་དང་ང་འདྲ་བོ་འདྲ་བོ་ཤོག་གུ་དཀའ་ངལ་ཡོད་རྒྱུ་དེ་འདྲས། ཨ་ནི་འོ་དེ་ཚོ་ཡི་མང་པོ་ཅིག་གིས་ག་རེ་མེ་སེ་ཇི་སླེབས་ཤག་ང་ཚོ་ལ། འོ་དེ་འདྲས་ག་ལ་དཀའ་ངལ་ཡོད་རྒྱུ་དེ་འདྲས་ཡང་ད་ཕྱིས་སུ་ཡོད་ས་རེད་མང་པོ་ཡིན་ཅེ། ཨ་ནི་འོ་དེ་དམིགས་བསལ་གྱི་ཡང་ད་ཁོང་ཚོ་ལ་ཡིན། ཤོག་གུ་ག་ལེ་རག་མེད་རྒྱུ་ད་དེ་ཚོ་ལ། ཨ་ནི་ག་བྲིས་འདུག་ལབ་ན་ཨ་ནི་མེ་སེ་ཇི་མང་པོ་ང་ཚོ་འདི་སླེབས་ཤག་ག་རེ། ཁྱོད་ཚོ་ལ་ག་རེ། ཨ་ནི་ལོ་ཡར་ག་རེ་ལོ་ཡར་མིང་ག་རེ་ཨ་ནི་ཀོན་ཊེག་ག་རེ་ལོ་ཡར་ག་ཅིག་ཀོན་ཊེག་ནམ་བར་སྤྲད་ད་འདྲ་བོ་ད་ཨ་ནི་ད་འདྲ་མི་འདྲ་མང་པོ་བྲིས་ཤག་ཨ་ནི་ད་ང་ད་ག་ལབ་རེད། ད་ངས་འོ་འདི་བྱས་ནས་འདི་ངའི་བརྙན་ཐུང་འདི་ལ་ཁྱུག་བཤད་ཡོད་ར། ད་དེ་དུས་འོ་འདི་གཙང་མ་ཌི་ཊེལ་བཤད་ཡོད་མ་རེད། དེ་བྱས་ནས་ད་མི་མང་པོ་གིས་དེ་འདྲའི་མེ་སེ་ཇི་སླེབས་དེ་འདྲ་བྱེད་དུས་ར། ཨ་ནི་ད་ང་འོ་འདི་བསམ་ས་ཨ་ནི་ག་ལབ་རེད། བརྙན་ཐུང་འདི་སྐོར་ལ་ཌི་ཊེལ་ཡག་པོ་བྱས་ནས་གཏིང་ཟབ་པོ་བྱས་ནས་ཅིག་བཟོས་ན་བསམ་སོང་། འོ་འདི་བཟོས་ན་ཨ་ནི་ད་ཤོག་གུ་མེད་རྒྱུ་དེ་ཚོ་ལ་ཨ་ནི་ཕན་ཐོགས་ཀྱི་རེད་བ། འོ་དེ་འདྲ་བསམ་ནས་ཨ་ནི་ངས་ད་རེས་བརྙན་ཐུང་འདི་བཟོས་ཀྱི་ཡོད། ཨོ་ཁེ། ད་ཐེངས་མ་དང་པོ་དེ་ཤོག་གུ་ད་ང་འདྲ་བོ་བྱས་ན་ག་འདྲས་རག་ཡོད་མེད་དེ་ཁོང་ཚོ་ཚང་མ་འདུག་རོབ་བཤད་དུས་ཁོང་ཚོ་ལས་སླ་པོ་འདྲ་བོ་ཅིག་རག་རེད་བསམ་མི་ཟེར། དེ་བཞིན་ད་ག་འདྲས་རག་ཡོད་མེད་ངས་ཁྱོད་ཚོ་གཏིང་ཟབ་པོ་ཅིག་བཤད་དགོས། འདི་ཡག་པོ་བྱས་ནས་ཉན་རོགས་གྱིས། ཐེངས་མ་དང་པོ་དེ་ག་འདྲས་ད་ཤོག་གུ་རག་སྟངས་འདྲ་བོ་བྱས་ན་ང་ཡིན་ན། ཤོག་གུ་རག་ཡ་ལ་དང་པོར་ད་ཕར་སི་ཊེབ་ནང་མི་ཡོད་རྒྱུ་ཡིན་ན་ད་དེ་ངེད་ཀྱི་ནང་མི་ཡོད་རྒྱུ་ལབ་ཡོད་ད། ནང་མི་ཡོད་བྱས་ཤོག་གུ་མེད་ན་ཁྱོ་ག་ལ་སྐྱེ་དམན་ལ་ཤོག་གུ་ཡོད། ཁྱོ་ག་ལ་ཤོག་གུ་མེད་ན། ད་ཁྱོད་རང་ད་ཁྱོན་བསྡོམས་ར་ཁྱོད་རང་གཉིས་གཅིག་ལ་ད་དགོས་ར་ཤོག་གུ། གཅིག་ཡོད་ན་ཨ་ནི་གཅིག་འདི་གི་འདི་བྱེད་ཡ་ལ་ར་ཨ་ནི་ཤུགས་རྒྱག་ཡ་ལ་བ་ར། ལས་སླ་ད། ང་འདྲ་བོ་བྱས་ན་ངའི་སྐྱེ་དམན་ལ་ཤོག་གུ་ཡོད་རེད། ང་ལ་ཡོད་མ་རེད་འདི་སྐབས་སུ། འདི་སྐབས་སུ་འོ་དེ་འདྲ་ཡོད་དུས་ཨ་ནི་དང་པོ་ས་ཆ་གཅིག་ནས་གཅིག་སྤོ་དགོས་ད། ཀན་ཏོན་སྤོ་དགོས་ད། སུད་སི་འདྲ་བོ་ཡིན་ན། ཀན་ཏོན་སྤོ་ཡ་ལ་ཀན་ཏོན་སྤོ་ཡ་ལ་ག་ལབ་རེད། ག་ལ་ཤོག་གུ་བེ་འདྲ་བོ་ཡིན་ན་གནས་སྟངས་ཁ་ཁ་ར། ད་ང་ཚོ་ཨེཕ་ཡིན་དུས་ད་ངས་ཨེཕ་གི་ཨེཕ་ནོར་མལ་གྱི་གནས་སྟངས་སྐོར་ལ་བཤད་པ་ད། ནི་ཤོག་གུ་མེད་དུས་ད་ང་ཀན་ཏོན་གཅིག་ནས་སྤོས་ར། འདི་དུས་སྤོ་ཡ་ལས་དེ་དང་པོ་དཀའ་ལས་འདྲ་བོ་འདུག་འདི་བྱས་ཙང་ང་ཚོ་སྙན་ཞུ་བྲིས་པ་ལ་ཨ་ནི་ཀན་ཏོན་གཅིག་གཅིག་སྤོ་ཡ་ལ། འདི་ན་སྙན་ཞུ་ནང་ལ་གང་བྲིས་པ་རེད་ལབ་ན། སྙན་ཞུ་ནང་ལ་འདིར་ད། སྙན་ཞུ་ནང་ལ་གཙོ་བོ་དེ་གང་བྲིས་ཡ་རེད་ལབ་ན་བརྗོད་བྱ་འདྲ་བོ་བརྗོད་ར། གནས་ག་རེ་ནང་མི་གཅིག་ནས་གཅིག་ཡར་སྤོ་ཡ་ཡིན་ན་ད། འོ་དེ་ནང་ལ་གང་བྲིས་པ་ལབ་ན། སྐྱེ་དམན་ཡོད། སྐྱེ་དམན་དང་སྤུ་གུ་གཉིས་ཡོད། ས་ཆ་དེ་ལ་བསྡད་ཀྱི་ཡོད། ཨ་ནི་མོ་སྐྱེ་དམན་ལ་རོགས་པ་དགོས་འདུག་ར། སྐྱེ་དམན་ལ་ཨོཕ་ཀོར་སི་སྤུ་གུ་དང་དེ་ཡོད་ན་མོ་ལ་སཔོར་ཊི་བྱེད་དགོས་ར། འོ་དེ་ལ་ནི་སྙན་ཞུ་ནང་ལ་འོ་དེ་བྲིས་པ་རེད་ད། ད་ནང་མི་ཡོད་རྒྱུ་ལབ་ཡོད་ད། ཨ་ནི་འོ་དེ་བྱས་ལ་ཁྱོད་རང་སྤོ་ཡ་ལ་ར་དཔེ་ལས་སླ་བོ་ཞིག་དཔེ་ལས་སླ་བོ་རེད་ད། དེ་ལ་དཀའ་ངལ་ཅི་ཡང་མི་འདུག་དེ་དཔེ་ལས་སླ་བོ་རེད་ཤག་ཡིན་ནའི་སྙན་ཐོ་བྲིས་པ་ལ་བྲིས་སྟངས་ཡོད་ར། འོ་དེ་ནང་བརྗོད་བྱ་ཡིན་གཅིག་མིན་གཅིག་འོ་དེ་བྲིས་པ། ནང་མི་སྐྱེ་དམན་ལ་དཀའ་ངལ་འདུག་ས་ནི་ཡག་འདུག་སྤོ་གི་ཡོད། དེ་ཐེངས་མ་དང་པོ་དེ་རེད། འོ་དེ་འགྲིག་ཨ་ནི་ང་སང་ག་ལེན་ལ་སྤོས། ང་འདི་འགྲིག་ཨ་ནི་ཧབ་ཏ་གཅིག་ཞེ་དྲག་གོང་དུ་ཧབ་ཏ་གཅིག་གཉིས་ནང་ལོགས་འགྲིག་འགྲོ་འདུག་ཨ་ནི་རྗེས་ལ་ད་ང་འདི་ཤོག་གུ་འདི་བྲིས་འདི་བྱེད་དུས་ཨ་ནི་རྗེས་ལ་འདི་བྱེད། ད་ང་ཆང་ས་རྒྱག་ཡ་ཕྱིར། ཆང་ས་རྒྱག་ཡ་ལ་འདི་བྱེད་དུས་ཆང་ས་རྒྱག་ས་ལ་འགྲོ་ར། འགྲོ་དུས་ཨ་ནི་ཁོང་ཚོ་ལ་ཨ་ནི་ཚང་མ་གཞན་པ་འགྲིག་ཤག་ཨ་ནི་ཁྱོད་རང་འདི་དགོས་ས། ཊེམ་པོ་ར་རི་ཌོ་ཀུ་མེན་ཊི་དགོས་ལབ་ས། ཨ་ནི་སུད་སི་ལ་ཡིན་ན་རའི་སེ་པཱ་སི་ལབ་ར། རའི་སེ་པཱ་སི་དགོས་ལབ་ས། ང་ད་ཤོག་གུ་ག་རེ་ཤོག་གུ་ཨེཕ་ནོར་མལ་འདི་ཁྱེར་ཨ་ནི་རའི་སེ་པཱ་སི་ད་འདྲ་ཡ་མ་ར། ཨ་ནི་ཡང་རང་འཇགས་རྙོག་དྲ་འདི་རང་རེད་ཤག་ག་རེ། རྒྱ་མིའི་གཞུང་ཚབ་རྒྱུག་དང་ད་འདི་འདྲ་རྙོག་དྲ་བྱོས་ར། འོ་འདི་རང་འཇགས་རེད་ཤག་ད་འདི་ང་ལ་ད་ཡོད་ག་ར་མ་ར། འདི་བྱེད་དུས་ཨ་ནི་ད་ང་ཚོ་སྙན་ཞུ་ག་ལབ་ར། སྙན་ཞུ་རྒྱག་པ་རེད་ད་ཡང་འགོ་ནས། ད་སྙན་ཞུ་རྒྱག་འགོ་ནས་རྒྱག་ཡ་ལ་ད་འདི་ག་ལབ་ར། སྙན་ཞུ་རྒྱག་ས་འདྲ་བོ་འདི་འཚོལ་ར། ཨ་ནི་ང་ཚོ་ལ་འདི་སྐབས་སུ་ལོ་ཡར་ཡོད་མ་རེད། སུ་གཅིག་ཡོད་མ་རེད། ལོ་ཡར་ཡོད་མ་རེད། ད་འདི་ངའི་འདྲ་བོ་ཡིན་ན་ད་ང་སྙན་ཞུ་བྲིས་ས་ད་བོད་པའི་གི་ཚོགས་པ་འདྲ་བོ་ད་བ་ད། ད་ ད་ངས་ཀྱི་འདི་འདྲའི་ད་ཐབས་ཤེས་མ་བྱས་པ་མ་དཔེ་མང་པོ་འདྲ་མི་འདྲ་ཡོད་ཡོད་མང་པོ་ཕྱི་ལྟར། ལོ་90་བཟོ་དེ་འདྲ་ཐབས་ཤེས་འདྲ་མི་འདྲ་བྱས་ལྟར་ད། དེ་ཡི་ཕྱི་ནས་དེ་ད་ང་ས་ང་ལེན་ནས་དེ་ཨ་ནི་འདི་ངས་དེ་ཚོགས་པ་ཅིག་ཡོད་ལ་ས། ཚོགས་པ་དེ་མིང་ལ་ཧེག་སི་ལབ་ཡ་ཚོགས་པ་ཞིག་འདུག་འོ་དེ་ངས་རྗེས་ལ་ཨ་ནི་ཁྱོད་ཚོ་དེ་ལ་འདི་ག་ཅི་ཁ་ལ་ཤོག་གུ་དང་ཌོ་ཀུ་མེན་ཊི་འདི་ངས་ཁྱོད་ཚོ་དེ་ལ་སྟོན་གོ། འདི་ཁྱོད་ཚོ་ལྟ་ད་ར། ང་འདྲ་བོ་ཡིན་ན་སང་ག་ལེན་ལ་འདི་ཆེད་དུ་ཧེག་སི་ལབ་ཡ་ཞིག་འདུག་ཧེག་སི་ལབ་ཡ་དེ་ཚོགས་པ་ག་རེ་འདུག་ལབ་ན། ཨ་ནི་ཤོག་གུ་མེད་རྒྱུ་དང་ཤོག་གུ་ནག་པོ་དང་འདི་ཚོ་ལ་འོ་དེ་ཚོགས་པ་རེད་ཤག་ད་ཀན་ཏོན་ཁ་ཤས་ལ་ཡིན་ན་ཀ་རི་ཏཱས་ལབ་ཡ་བྱས་པ་འོ་དེ་འདྲའི་འདྲ་བོ་རེད་ཤག་ཡང་ད་ཡང་འདི་འདྲ་བོ་འདྲ་བོ་ཡིན་ས་རེད། ཨ་ནི་ཧེག་སི་དང་ཀ་རི་ཏཱས་དང་ད་འདི་ཚོ་འགྲོ་སྟངས་ཁོ་ཚོ་ཚོགས་པ་འདི་འདྲའི་འདྲ་བོ་རེད་ཤག་ཨ་ནི་ཡིན་ནའི་ད་ག་ལབ་རེད། ད་ང་རང་འདྲ་བོ་བྱས་ན་རེད། ད་ང་རང་འདྲ་བོ་བྱས་ན་ངས་འདི་ཡག་པོ་ག་ལབ་རེད། ཚོགས་པ་ལ་ག་རེ་ཀ་རི་ཏཱས་དེ་ལས་ར་ཕལ་ཆེར་བསམ་ཡ་ལ་ཏིས་ཧེག་སི་དེ་ད་ངའི་བསམ་པ་ལ་ཏིས་ག་ལབ་རེད། ཤུགས་ཆེ་མ་སོང་ནས་ཅིག་ཡ་ཏིས་ཤུགས་ཆེ་ཡོད་རེད་བསམ་གི་འདུག་ད་གང་ཞིག་ད་འདི་ང་རང་བསམ་ཚུལ་དང་ང་རང་ལ་ཚོར་བ་འདྲ་བོ་ཅིག་འོ་དེ་འདྲ་བོ་ཅིག་སླེབས། འོ་དེ་འདྲ་རེད་ཤག་དེ་མེད་ན་ཀན་ཏོན་སོ་སོ་ར་ཀ་རི་ཏཱས་ག་རེ་འོ་དེ་ད་ཡིན་ཡ་འདི་འདྲ་བོ་འདྲ་བོ་རེད་ཤག་འོ་དེ་བྱས། ཨ་ནི་འོ་དེ་ལ་ང་འགྲོ་ར་ཁ་ཕ་གི་ལ་འགྲོ། ཨ་ནི་འོ་དེ་ལ་ཧེག་སི་ལ་དེ་འགྲོ། ཨ་ནི་སྐྱེ་དམན་དེ་ལ་ཨེ་པོའིན་མེན་ཊི་བཟོས། ཨ་ནི་ང་གཉིས་སྐད་ཆ་བཤད་དེ་ཕྱིར་མོ་ལ་ཚང་མ་འགྲེལ་བཤད་བརྒྱབ། ཨ་ནི་གནས་ཚུལ་དེ་ག་ག་ཅི་རེད། གང་ལ་སྙན་ཞུ་རྒྱག་གི་ཡོད་པས་ལབ་ཟེར་ན་ང་ཆང་ས་རྒྱག་ཡ་བྱེད་ཀྱི་ཡོད། ཨ་ནི་ང་རའི་སེ་པཱ་སི་ཁི་ཤི་ལབ་འདུག་འདི་ནི་ང་ལ་མེད་རག་ཡ་ཡོད་མ་རེད། ཨ་ནི་དེ་ཚང་མ་འགྲེལ་བཤད་བརྒྱབ། ཨ་ནི་ཨོ་ཁེ་ལབ་ཟེར། ཨ་ནི་དེ་ནང་ལོགས་ནས་ད་ལས་ཀ་སོ་སོ་སོ་གི་ག་ལབ་ཌི་པཱརޓ་མེན་ཊི་སོ་སོ་སོ་ཡོད་ས་རེད། ཡ་ཡ་ཨ་ནི་དེ་མི་དེ་ལ་སྒང་ལ་ཝའི་ཏར་སྒང་ལ་སྤྲད་དགོས་ལབ་སོ། མི་དེ་ལ་སྤྲད། ཨ་ནི་ཁོ་གི་འདི་བྱེད་དགོས་ལབ་སོ། སྤྲད། ཨ་ནི་ཁྱོད་རང་ལ་ག་རེ་ཨེ་པོའིན་མེན་ཊི་བཟོ་དགོས་ལབ་ས། ཨ་ནི་ཁྱོད་རང་ཡང་འདི་ཡི་གེ་སླེབས་ལབ་ས། ཨ་ནི་ཡི་གེ་སླེབས། ཨ་ནི་སླེབས་རྗེས་ལ་ཡི་གེ་འདྲ་བོ་ཅིག་སླེབས། ཨ་ནི་ང་མི་དེ་འགྲམ་རང་འཇགས་འགྲོ། བུ་གཅིག་འདུག་ཨ་ནི་ཁོས་ལབ། ཨ་ནི་ཡ་ང་ཁྱོད་རང་འདི་ངའི་ལས་འདི་འདི་འདྲ་རེད། ཨ་ནི་ག་རེ། ད་ཡིན་ནའི་ཡང་ཁོ་ལ་རོབ་ཅིག་ལབ་པ་དང་ཨ་ནི་ཡ་ང་ཆང་ས་རྒྱག་ཡ་བྱེད་ཀྱི་ཡོད་དེ་འདྲ། ཨ་ནི་ཁོ་གིས་ཡོད་དེ་འདྲ། ཁོ་གིས་ཐེངས་མ་དང་པོ་སྐད་ཆ་ད་ག་ལབ་སོང་ལབ་པ། གཞན་པ་ཧང་གོ་ཞིག་མ་ཟད་དང་པོ་ཁོ་འདི་དྲིས། ཁྱོད་རང་གཉིས་ནང་གཅིག་ལ་བསྡད་ཀྱི་ཡོད་པས་ཟེར། ཨེ་ཌེ་རེ་སི་གཅིག་ལ། ད་ཨེ་ཌེ་རེ་སི་གཅིག་ལ། འོ་དེ་བསྡད་ཀྱི་ཡོད་པས་ཟེར། ཁྱོད་གཉིས་ཀྱི་ཨེ་ཌེ་རེ་སི་གཅིག་རེད། ཀན་ཏོན་པོའི་ས་ཆ་གཅིག་ལ་བསྡད་ཀྱི་ཡོད་རེད། ཨེ་ཌེ་རེ་སི་གཅིག་དགོས་འདུག་ད། ནི་ཡ་ང་འོ་དེ་བསྡད་ཀྱི་ཡོད་ལ་ར་ཨ་ལེ་ལ། ཨ་ནི་འགྲིག་གི་རེད། ཨ་ནི་དཀའ་ངལ་ཡོད་མ་རེད་ལ་ཟེར། ཨ་ལ་ཡིན་པ། ཁོ་གིས་ད་དཔེ་སྡུམ་དེ་བྱས། ད་འདི་བྱས་ན་ཨ་ནི་དཀའ་ངལ་ཡོད་མ་རེད། ཨ་ནི་ཤོག་གུ་འགྲིག་གི་ལ། ཁོ་འདི་ག་ཟིག་གི་ཁོ་ལ་གདེང་ཚོད་འདུག་ཤོག་གུ་འགྲིག་གི་རེད། འདི་ལ་སེམས་ཁྲལ་བྱེད་དགོས་མ་ལ་ཟེར། ཨ་ལེ་ལེ། ང་དཔེ་མང་པོ་འདི་ཕྱིན་དང་ཡིན་ད་ར་སོ་སོ་དཀའ་ངལ་འདུག་ཤེས་པ་ར། འོ་དེ་ལ་ད་ནི་ང་ཡང་འདི་སེམས་ཁྲལ་མ་བྱེད་ལ་ཟེར། ཨ་ནི་འདི་ནང་མི་གི་ཐུ་རུ་ལ་ནི་ཁོ་ཚོ་སྙན་ཞུ་བྲིས་སྟངས་འདྲ་བོ་བྱེད་ས་རེད། འདི་ངས་འདྲ་བོ་བྱས་ན་ད་ངས་འདྲ་མ་འདྲ་ཡ་ཡོད་མང་པོ་ལ་འགྲོ། བོད་པ་ཁ་ཆེ་འདྲ་བོ་ད་ཚ་ར་ཚོ་ར་ཡ་ཡོད་མང་པོ་འགྲོ། ལོ་ཡར་གི་ལས་མེད་ལ་ནི་ལོ་ཡར་འདྲ་བོ་གཅིག་གཉིས་ལ་ང་འགྲོ་བྱས་ཕྱིན། ད་ཚོད་ང་ཐབས་ཤེས་འདྲ་མ་འདྲ་ཐབས་ཤེས་ག་ལ་བ་ཡོད། ཐབས་ཤེས་ཡོད་དགུ་རྩ་མེད་རེད་ཅིག་ལབ་ཡོད་ད་བ་ཚང་མ་བྱེད་ཐབས་ཅི་འགྲིག་མ་སོང་། ཨ་ནི་ཁོ་གིས་འདི་བྱས་ཟེར་ར། ཨ་ནི་ཨོ་ཁེ། ཨ་ནི་ཁོ་གིས་འོ་འདི་ལབ་ཟེར་ར། ཨ་ནི་ཁོ་གིས་ད་འདི་ག་གདེང་ཚོད་འདུག་ག་ལ། ཨོ་ཁེ་ལེ། ཨ་ནི་འདི་བྱས། ཨ་ནི་རྗེས་ལ་ག་ཚོད་རེད། ཧབ་ཏ་གཅིག་རེད། ཧབ་ཏ་གཅིག་གཉིས་ཟེར་ན་ལ་ཨ་ནི་ཡང་ཡི་གེ་སླེབས། ཨ་ནི་ཡི་གེ་སླེབས་ཟེར་ར། ཡི་གེ་ནང་ལ་ང་ཚོ་ད་དེ་དུས་ཡི་གེ་ཡག་པོ་བེད་ད་གོ་ཚོད་ཡོད་མ་ར། ཡིན་ནའི་འོ་དེ་འདྲ་འདྲ་བོ་ད་པུ་རུཕ་འདྲ་བོ་ཅིག་ཨ་ནི་ཁྱོད་ཚོ་ག་ལབ་རེད། ཨ་ནི་དེ་ར་ང་ཚོ་ནང་མི་དེ་ལབ་དུས་ཨ་ནི་ཁོ་ཚོ་སྤུ་གུ་ཆུང་ཆུང་སྐྱེས་དུས་ནས་ད་ཨ་ནི་སྤུ་གུ་མཉམ་དུ་ཡོད་རྒྱུ་ད་ད་སེལ་ཕི་འདྲ་བོ་སྤུ་གུ་མཉམ་དུ་ད་སྐྱེ་དམན་ད་ད་ནང་མི་ཅིག་གི་ཡོད་རྒྱུ་ག་ཅིག་འདྲ་བོ་ཅིག་ཁོ་གིས་དེ་ལབ་ཤག་འོ་དེ་འདྲ་འདྲ་བོ་ཅིག་པར་ཡོད་ན་བསྐུར་ཤོག་ལབ་ཤག་ད་ཁོ་ཚོ་ཏིས་དོགས་པ་འདྲ་བོ་ཟ་ཡ་འོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ཕལ་ཆེར། ཨ་ནི་འོ་དེ་ལབ་དུས་ཨ་ནི་ང་ཚོ་ལ་ད་པར་ད་སྤུ་གུ་ཡོད་དུས་ང་ཚོ་སྤུ་གུ་མཉམ་དུ་པར་འདྲ་བོ་འདྲ་མ་ད་པར་ད་མང་པོ་ཡོད་ར། འདི་ད་གང་ཡང་མི་འདུག་ཨ་ནི་པར་གང་ག་ལབ་རེད། པི་རིན་ཨའུཊ་བྱས་པར་པར་15་པར་བསྐུར། ད་འདི་སོ་སོ་བསྐུར་འོང་མི་འདུག་ད། འདི་ཧེག་སི་ལ་རང་འཇགས་ཕར་འགྲོ་མི་དེ་འགྲམ་འགྲོ། ཨ་ནི་ཁོ་ལ་སྤྲད་རང་ཁོ་ཚང་མ་ཅིག་ཡི་གེ་བཏང་ཡ་ད། ཚང་མ་ཁོ་བྱེད་ཀྱི་འདུག་ད་ཡི་གེ་མ་སླེབས་བར་དུ་ཚང་མ་ཁོ་བྱེད་ཀྱི་འདུག་སོ་སོ་བྱུང་མི་འདུག་ཁོ་གིས་བྱེད་ཀྱི་འདུག་ཁོ་རང་རང་གིས་བཏང་གི་འདུག་ཨ་ནི་འོང་ཡི་དེ་འདྲ་ཞིག་ཡི་གེ་སླེབས་དུས་ཀྱི་འོ་དེ་འདྲ་ཡིན་ས་རེད། ཡི་གེ་སླེབས་དུས་ཀྱི་ཁོ་ལ་གཅིག་སླེབས་ཀྱི་འདུག་ང་ལ་གཅིག་སླེབས་ཀྱི་འདུག་འོ་དེ་འདྲ་འདྲ་བོ་རེད་ཤག་ཨ་ ཨ་ནི་རྗེས་ལ་ཨ་ནི་ཧབ་ཏ་གཅིག་གཉིས་བྱས་ལ་ཡང་བསྐྱར་རྗེས་ལ་ཨ་ནི་ཡི་གེ་སླེབས་ས། ཨ་ནི་ཁོ་ལ། ཨོ་བཀྲ་ཤིས་བདེ་ལེགས། ད་འོ་དེ་འདྲ་བྱས་ཤག་ཨ་ནི་འོ་དེ་ཁོ་གི་ཁ་པར་སླེབས་འདུག་ར། ཨ་ནི་དེ་བྱས་འགྲིག་ཤག་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ཁྱོད་རང་འགྲིག་ཤག་ད་ང་ཚོ་དཔེ་དཔེ་དགའ་ས་ད་ར། ད་ལོ་10་ག་ཅིག་ན་ཚ་དེ་ཤི་ནས་ཚང་པ་ར། ལོ་10་11་གི་ན་ཚ་ད་དཔེ་དགའ་ས་ར། ཨ་ནི་འོ་དེ་བྱས་ཨ་ནི་ཤོག་གུ་བྲིས། ཨ་ནི་ང་ཚོ་ར་ཡི་སེ་བཟོ་ཡ་འགོ་བཙུགས། དེ་འདྲ་བྱས་ན་ཨ་ནི་ཚང་མ་ཡག་པོ་འགྲིག་ར། ཨ་ནི་འོ་དེ་འདྲ་འདྲ་བ་རེད། ཨ་ནི་ཡ་ཁ་ཤས་ཀྱིས་ཨ་ནི་འོ་དེ་ཕྱིན་ལབ་ད་ང་ཚོ་འདི་ག་ལ་ཡ་མི་ཁ་ཤས་དེ་འདྲ་བསམ་ཡོད་ས་རེད། ཡང་ང་ཚོ་གི་ལོ་ཡར་ཡོད་ཆེ་ལོ་ཡར་ག་ཅི་ཀོན་ཊེག་སྤྲད་མཁན་མ་འཕྲོ་ད་ད་འོ་དེ་འདྲ་རེད་བསམ་གྱི་ཡོད་ས་རེད་ཁ་ཤས། ད་ད་ང་ཚོ་ལོ་ཡར་དེ་འདྲ་གང་དགུ་ཅིག་བྱེད་རྒྱུ་མ་རེད། ན་ལོ་ཡར་ད་སུ་གཅིག་ཡོང་འདི་ཚོགས་པ་དེ་རང་རེད། ཚོགས་པ་དེ་རང་ཧེག་སི་ལབ་ཡ་དེ་རེད། ལོ་ཡར་དེ་ཚོ་ལས་ཕལ་ཆེར་ཕལ་ཆེར་ངའི་བསམ་བློར་ད་ཁོང་ཚོ་ཤུགས་ཆེ་ཡོད་རེད་བསམ་གྱི་འདུག་གཞན་པ་ཚོགས་པ་འདྲ་མི་འདྲ་མང་པོ་ད་འདུག་ཨ་ནས་ཁོང་ཚོ་ཤུགས་ཚོགས་པ་དེ་ངའི་དེ་སུ་ད་ར་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་འོ་དེ་གི་དེ་འདྲ་བྱེད་རྒྱུ་རེད། ཨ་ནི་འོ་དེ་བྱས་ནས་ང་ཚོ་ར་ང་ཚོ་ར་བ་ད་ཨ་ནི་ཚང་མ་འགྲིག་པ་ད་ཨ་ནི་འདི་མ་ད་ཡང་འདུག་ད་བོད་པའི་ལུགས་སྲོལ་འདྲ་བ་ར། ཨ་ནི་ཤོག་གུ་ཚང་མ་འགྲིག་བྱེད་དུས་ཨ་ནི་ང་ཚོ་ཐུགས་རྗེ་ལེགས་ཐུགས་རྗེ་ལེགས་འབུལ་འགྲོ། ཨ་ནི་ཁོང་ཚོ་ཅོག་ལེ་ཊི་འདྲ་བོ་དེ་ར། ད་ཁོང་ཚོ་གི་ཕྱི་རྒྱལ་གྱི་འགྲོ་སྟངས་ཅོག་ལེ་ཊི་འདྲ་བོ་ད་ཨ་ནི་ང་ཚོ་ཁ་བཏགས་འདྲ་བོ་ཅིག་གཡོག་ཨ་ནི་འོ་དེ་འདྲ་འདྲ་བོ་ཅིག་ཕྱིན་པ་ར། ཨ་ནི་སོ་སོ་འདི་ག་ཁ་ལོ་རེད། ད་ལོ་10་11་དཀའ་ངལ་ཡང་ཡོང་ཁོང་ཚོ་འདི་སེ་དོད་ད་འདི་ཁ་ལོ་རེད། བཀའ་དྲིན་ཁ་ལོ་ར། བཀའ་དྲིན་དཔེ་ཆེན་པོ་ར། བཀའ་དྲིན་བླ་ན་མེད་པ་ཆེ་ལ་ཡ་དེ། འོ་དེ་འདྲ་འདྲ་བོ་ཆགས་དུས་དཔེ་དགའ། ཨ་ནི་ང་ཚོ་དེ་འདྲའི་ཅོག་ལེ་ཊི་འདྲ་བོ་སྤྲད། འདི་གཅིག་པུ་འདི་གཅིག་པུ་མེད་པ་ཨ་ནི་ཁ་ལོ་ར། ཨ་ནི་ཕྱི་རྒྱལ་གྱི་ཅིག་ལོ་གསར་ར་ཁྲིས་མ་སི་ད་དེ་བ་ལ་ཨ་ནི་ང་ཚོ་ཡང་ང་ཚོ་དེ་ན་ཞོར་དེ་དེ་ན་མར་འགྲོ་དེ་ཡང་ཅོག་ལེ་ཊི་འདྲ་བོ་སྤྲད། འོ་དེ་ནི་ཕྱི་རྒྱལ་བ་ཁ་ཅིག་ལ་ནི་ད་འདི་ཁ་ལོ་སོ་སོ་ལ་ཁ་ལོ་ད་སུད་སི་ནང་ལ་ཁ་ལོ་དཀའ་ངལ་ཆེ་ཤོས་ཅིག་ད་ཁོང་ཚོ་གི་སེལ་ར། འོ་དེ་ཕྱིན་ནས་ཨ་ནི་ཧག་དེ་ཕྱིན་ནས་ཨ་ནི་ང་ཚོ་ག་རེ་འོ་དེ་འདྲ་འདྲ་བོ་སྤྲད། འོ་དེ་འདྲ་བྱེད་ཡོད། ད་འདོད་ཕྱིས་སུ་འོ་འདོད་ང་ཚོ་མཚམས་མཚམས་ཁ་ལོ་དུས་ཚོད་ཡོད་ན་ཡང་ང་ཚོ་འདྲ་བོ་སྤྲད། ཡང་འདི་ད་དྲན་པ་བརྗེད་ཀྱི་མི་འདུག་འོ་དེ་འདྲ་འོ་དེ་འདྲ་ང་རང་ཚོ་ཡིན་ན་དེ་འདྲ་འདྲ་བོ་བྱེད་ཀྱི་ཡོད། ད་འདི་སོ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 ་གི་བྱེད་སྟངས་རེད། སོ་སོ་ག་འདྲ་བྱེད་མིན་འདི་སོ་སོ་འདོད་པ་ར། ད་ང་ཚོ་ང་ཡིན་ན་ང་ལ་དཔེ་ཁ་ལོ་འདི་དཔེ་ཁ་ལོ་ད་སུད་སི་ནང་ལོགས་ནས། གར་བཀའ་དྲིན་ཆེ་ཤོས་ཅིག་ཆགས་ཀྱི་འདུག་ར། འོ་དེ་ཧེག་སི་འདྲ་བོ་ཅིག་ཡིན་ན་འོ་དེ་འདྲ་རེད། ཨ་ནི་ཁ་ལོ་ར་གཞན་པ་འོ་དེ་ཅིག་ལབ་པ་བསམ་སོང་། ཨ་ནི་འོ་ང་ཚོ་གི་ཁ་ལོ་ར་ཧེག་སི་མི་འདི་ངས་ལས་ང་ཚོ་དཔེ་མང་པོ་འདི་ཇི་ལྟར་ཐབས་ཤེས་ད་འདི་ངས་ལས་དེ་འདྲ་ཧ་ད་གོ་ཡ་གོ་གི་ཡོད། ད་ཧེག་སི་འདྲ་བོ་ད་དེ་འདྲ་ད་ར་ཡང་སོ་སོ་ཁ་ལོ་རེད། དུས་ཚོད་སླེབས་མེད་ལབ་རེད། ཁ་ཡ་ད་ནི་གཞན་པ་དེ་བ་ད་ང་ག་ཚོད་ག་ཚོད་བྱེད་ད་ཡ། ལོ་ཡར་འདྲ་བོ་དེ་འདྲའི་ཅིག་ག་རེ་ཅིག་ག་རེ་ཅིག་ལོ་ཡར་ལ་ཡང་འདི་ཕར་འགྲོ་ཡང་ཚུར་འགྲོ། ཐབས་ཤེས་ཡ་ཡུལ་མང་པོ་ཅིག་10་20་མ་ཚེགས་མ་ད་ཡ་ཡུལ་མང་པོ་རྒྱ་ནི་ཐབས་ཤེས་ཡ་ཡུལ་མང་པོ་ཅིག་ད་ཤི་ད་ལཱས་ལ་ར་ད་ག་ལ་བ་འདི་ཕྱིན་ནི་ལབ་ད་ཐབས་ཤེས་ལ་དེ་སོ་སོ་ཐོག་ནས་ད་ད་ཁྱོད་རང་ཚོ་ནེག་སི་ལ་ད་ལྟ་ཉན་དེ་ཚོ་ཡང་ཁྱོད་རང་ཚོ་གི་ཡང་ཧེག་སི་གི་ཡང་མ་འདྲེས་ཡོང་སྲིད་པ་མ་རེད། ད་འདི་ལ་ཐུག་མི་འདུག་འགྲམ་མཚམས་མཚམས། འོ་དེ་མ་དེ་ནས་ཡང་གཞན་པ་གི་ཀ་རི་ཏ་བྱེད་ནས་ཡོང་སྲིད་པ་རེད། ད་འདི་ལ་ཡང་སོ་སོ་ཐབས་ཤེས་གང་ཐུབ་ཐུབ་བྱེད། ཐབས་ཤེས་བྱེད་ནས་ནི་མ་ཡོང་ན་འགྱོད་པ་ཡོད་མ་རེད། རྒྱ་རུམ་བྱེད་གསུང་གི་ད་ག་དུས་ནས་ཐབས་ཤེས་གང་ཡོང་ཅི་ཡོང་བྱེད་ལབ་ད་ཐབས་ཤེས་མ་ཡོང་ན། ཐབས་ཤེས་བྱེད་ནས་མ་ཡོང་ན་ཨ་ནི་ཁྱོད་རང་ཁ་ལ་མ་ཡོང་ནས་འགྱོད་པ་ཡོད་མ་རེད། ག་ཅི་ན་སོ་སོ་ཐབས་ཤེས་བྱེད་ར། ཐབས་ཤེས་བྱེད་མ་བྱེད་ནང་ལ་འདི་འདྲའི་བསྡད་ར་འདི་འགྲིག་མི་འདུག་འདི་འགྲིག་མི་འདུག་ལབ་ན་འདི་ཡོང་ཡ་མ་ར། ད་འོ་དེ་འདྲའི་འདྲ་བོ་ཅིག་རེད། ང་གི་རྩིས་གཞི་དེ་ད། ཨ་ནི་ཁྱོད་ཚོ་ད་རེས་ང་ད་རེས་ཡོང་སྐད་ཆ་བཤད་དགོས་ཡ་དེ་རྒྱུ་མཚན་གཙོ་བོ་འོ་དེ་ལ་ཡིན། འདི་ངས་ད་ད་རེས་ཀྱི་གནས་ཚུལ་དེ་ག་ལ་བ་ད་ངས་དེ་བཤད་བྱས་ད་དེ་གཏིང་ཟབ་པོ་ཅིག་བཤད་ན་བསམ་སོང་། ཨ་ནི་ཁྱོད་རང་ཚོ་ཕན་གྱི་རེད་བསམ་སོང་། ད་ད་ག་རེ་ཞུ་གི་མེད་རྒྱུ་དེ་ཚོ་ལ། ངས་ཀྱི་དེ་ལ་བྱས་ཁྱོད་རང་ཚོ་ལ་ཕན་ཡོད་ན་ད་འདི་ང་ཚོ་དགོས་ཡ་དེ་རེད། ང་ཚོ་ནང་མི་V4 Dongka Family ག་དུས་ཡིན་ནའི་ང་ཚོ་བརྙན་ཐུང་བཟོ་དུས་དེ་ག་ལ་བ་རེད། མི་ཕ་ཆོས་དེ་ལ་གཅིག་གཉིས་ཕན་ནས་ཕན་ན་ག་ལ་བ་རེད། གཅིག་གཉིས་ཕན་ནས་ར་ཨ་ནི་ཕན་པ་ར། འོ་དེ་འདྲའི་བསམ་ནས་ང་ཚོ་གི་ག་ལ་བ་རེད། ག་རེ་ཀུན་སློང་འཁྱེར་སྟངས་དེ་ང་ཚོ་དེ་བཟོ་དུས་ག་དུས་ནས་དེ་འདྲ་འདྲ་བོ་ཅིག་བཟོ་གི་ཡོད་ར། ཨ་ནི་མི་གཅིག་ལ་ཕན་ནས་འགྲིག་གོ་ར། 100་200་ལ་ད་ཕན་གི་ང་ཚོ་འདི་ག་བྱེད་ཀྱི་མེད་ནས་གཅིག་གཉིས་ཕན་ནས་ང་ཚོ་ཕན་ཐོགས་བསམ། ད་ནི་འདི་ངས་ལ་ག་རེ་སའིཌ་མེ་སེཇ་ལེན་འདི་ཚོ་ལ་ང་ཚོ་གི་ཡང་འདི་ཚོ་ཀོ་པི་འདི་ཚོ་བསྐུར། ཨ་ནི་ཨེ་ཌེ་རེ་སི་འདི་ཚོ་བཏང་། འདྲ་མ་འདྲ་ག་ལ་བ་ད་ཚང་མ་ང་ཚོ་གི་ཐོག་ནས་ག་ཐུབ་ཐུབ་བྱེད་ཡོད། ག་ལ་མི་ཕ་ཆོས་དེ་ལ་བྱེད་དུས་སོ་སོ་སྐྱིད་པོ་དེ་ག་ཅིག་ལབ་ན་ང་འདི་གི་ཚོར་བ་མྱངས་ཐར་བ། འདི་ཚོར་བ་འདི་ན་ང་འཛུལ་ཐར་རེད། འདི་ཡོད་དུས་འདི་གི་ཚོར་བ་འདི་ངས་ཡག་པོ་ཆགས་དགོས། ད་འདི་ར་སུ་གཅིག་གིས་ཧ་གོ་མ་རེད། ན་སྤུན་ཀྱག་ཧ་གོ་མ་རེད། ན་སྐྱེ་དམན་དང་ཁྱོ་ག་སྐྱེ་དམན་སུ་གཅིག་ཧ་མ་དང་དེ་རང་ཡོད་རྒྱུ་དེ་མ་ཤི། སྤུན་ཀྱག་ཕ་མ་གཅིག་གི་ཁང་པོ་ཆེ་ཐུབ་མ་དེ་ལ། ཨ་ནི་དམིགས་སུ་བཀར་བའི་རྒྱ་གར་ལ་བསྡད་མཁན་དེ་ཚོ་ཡིན་ན་ར་ཁོང་ཚོ་ད་འདི་གི་སྐོར་ལ་ན་དཀའ་ངལ་ཡོད་པ་འདྲ་བོ་ཆགས་འོང་མ་ཤི། དཀའ་ངལ་ག་འདྲ་ཡོད་མེད་དེ་ར་ད་ཁོང་ཚོ་མགོ་སྐོར་ཚོད་མ་ར། ག་ཚོད་མ་རྒྱ་མ་བོ་གཏོང་ཤེས་ནས་ར་ཁོང་ཚོ། ཁོང་ཚོ་རྒྱ་མ་བོ་ཡོད་གཏོང་ཤེས་ནས་ཁོང་ཚོ་ཨོ་ཁེ་སྙིང་རྗེ་བསམ་གི་ར་འདི་གི་ཁང་པོ་ཆགས་མ་ར། འདི་གདོང་ལེན་དེ་སུ་བྱས་ར། སོ་སོ་རང་བྱས་ར། སོ་སོ་རང་གི་གདོང་ལེན་བྱས། ཨོ་དེ་ད་ག་ལ་བར་ད་གཅིག་དེ་འདྲ་རེད་བསམ་གི་འདུག་ད་དཀོན་མཆོག་གིས་ག་ལ་བར་ད་གདོང་ལེན་བྱས། སྦྱང་ལ་ནི་སྤྲད་རྒྱུ་འདྲ་བོ་ཅིག་རེད་བསམ་གི་འདུག་མཚམས་མཚམས་ང་བསམ་བློ་གཏིང་ཟབ་པོ་ཞིག་བཏང་ར། གདོང་ལེན་བྱས་ཀྱི་ག་རེ་ད་ང་ཚོ་ལ་སློབ་སྦྱོང་འདྲ་བོ་ཅིག་སྤྲད་རེད་བསམ་གི་འདུག་མཚམས་མཚམས་ད་བསམ་བློ་ཡག་ག་བཏང་ན་ད་བསམ་བློ་སྡུག་ག་ཅིག་བཏང་ན་ད་ར་ཁྱོད་ཁོང་ཁྲོ་ཡ་ཡོད་ས་གི་འདུག་དྲང་པོ་ཞིག་ད་འདི་ཡི་ག་ལ་བར་ད་ངས་ཧ་གོ་ར་དེ་ཤུ་གུ་མེད་ཀྱི་དཀའ་ངལ་སྡུག་བསྔལ་བྱུང་མ་ར། སོ་སོ་རང་གི་མ་སུ་ཅེས་བྱེད་དུ་མ་འདི་བྱེད་ནི་དཀའ་ངལ་ཤུ་གུ་མེད་རྒྱུ་ཚང་མ་ལ་ངས་འབུལ་གི་ཡིན། ཤུ་གུ་མེད་རྒྱུ་དེ་ཚོ་ཚང་མ་ལ་ད་ཤུ་གུ་མ་ར་ནས་ད་རྔམ་བརྗིད་ཞིག་མ་ཤེས་ར་ག་དུས་ནས་ཀླད་པ་ལ་འདི་བསམ་པ་དང་རྔམ་བརྗིད་ཞིག་མ་ཤེས་ང་རག་གི་རག་གི་རེད་བསམ་ཡ་གི་ཧོབ་ཏུ་འཁྱེར། ཧོབ་དེ་འཁྱེར་ན་ར་ཨ་ནི་སོ་སོ་འདི་ག་ལ་ཡག་པོ་བྱེད་ནི་ཆེ་ཐུག་གོ། ཧོབ་དེ་མ་འཁྱེར་ད་ཡ་དེ་འདྲའི་སུད་སི་ལ་བྱུང་ཆོག་མང་པོ་ར་ད་ངའི་རོགས་པ་གཅིག་གཉིས་ད་ངའི་མི་བདུན་མཐོང་ན་ར་ད་གཅིག་གཉིས་ཤུ་གུ་འགྲིག་ཤུ་གུ་གི་དཀའ་ངལ་དང་ཡང་འདྲ་མ་འདྲ་བྱེད་ཡ་ནི་ཡང་མེད་པ་ཆགས་མཁན་དེ་འདྲའི་བྱུང་ཡོད་རེད། འོ་དེ་ལ་དེ་ལ་དུས་ཕྱི་རྒྱལ་ལུང་པ་ལ་སོ་སོ་ཡོད་རེད། དེ་སོ་སོ་ཡོད་དེ་སོ་སོ་གི་རང་གི་དེ་ག་རེ་སོ་སོ་གི་ཀླད་པ་དེ་སོ་སོ་ཀོན་ཊོལ་བྱེད་མ་ཐུབ་ན། ཕྱི་རྒྱལ་ལ་ཡོང་མ་གོ་བ་མོ་གོ་བ་ཆོག་གོ་བ་ལས་ནས་ར། ཨ་ནི་ཁ་ལོར། ཨ་ནི་འདི་ཆགས་འགྲོ་གི་ད་ཉིན་རྒྱ་མི་དེ་ད་ག་རེ་ཐབས་སྐྱོ་པོ་འགྲོ་ཆགས་འགྲོ་གི་ད། འོ་དེ་མེན་པ་བྱས། ད་ངས་གཙོ་བོ་དེ་འོ་དེ་ལ་ཨ་ནི་ཤུ་གུ་མེད་རྒྱུ་ཚང་མ་ལ་ཨ་ནི་སེམས་ཤུགས་ནམ་ཡང་མ་ཆག་ང་རྩིས་ཤིག་ཡིན་ན་ལོ་10་11་ཤུ་གུ་མེད་ནི་སུད་སི་ནང་ལྷར། ཡིན་ནའི་ད་འདི་བར་དུ་ལ་ང་དཀའ་ངལ་མང་པོ་བྱུང་བ་རེད། ད་འདི་ལ་གདོང་ལེན་བྱེད་ཡ་གི་ང་ནུས་པ་སླེབས། གདོང་ལེན་བྱེད་ཡ་གི་ནུས་པ་དེ་ཡོད་དུས་ད་ཕྱིས་སུ་ད་ང་དཀའ་ངལ་ད་མཚམས་མཚམས་ད་འཕྲད་ཀྱི་ར་ད་ང་ཚོ་མི་ར། དཀའ་ངལ་འཕྲད་ཀྱི་ད་མཚམས་མཚམས་ཕྱིན་ཅི་ད་འདི་ད་དཀའ་ངལ་ར་དཔེ་ཆུང་ཆུང་མཐོང་གི་འདུག་སྔོན་མ་ད་ང་ཚོ་དཀའ་ངལ་ཆེན་པོ་དེ་མྱངས་ད་ར། འོ་དེ་ག་དུས་ནས་སྔོན་མ་དེ་སྡུག་ཅག་བྱུང་རྒྱུ་དེ་ར་པོ་ཟི་ཊིབ་ལ་ཡག་པོ་ཐོག་ལ་བསྒྱུར་ཐུབ་ན་ར་ཨ་ནི་སོ་སོ་སྔོན་མ་བྱུང་རྒྱུ་དེ་གའི་ཕན་དཔེ་མང་པོ་ཐོགས་འདུག་ད་ཕྱིས་སུ་འགྲོ་བས་ན་དཀའ་ངལ་དེ་གཅིག་གཅིག་འདུག་ལ་ར་ད་དེ་ད་ཟླ་བ་གཅིག་དང་ལོ་གཅིག་དཀའ་ངལ་རང་ཚོ་ལོ་10་11་དཀའ་ངལ་མྱངས་ཐར་རེད་བསམ། འོ་དེ་ག་ཟིག་གི་ང་ཚོ་གདོང་ལེན་བྱེད་ཡ་གི་ནུས་པ་ཡོད། འོ་དེ་ནུས་པ་དེ་སོ་སོ་རང་གིས་བྱེད་རྒྱུ་མ་གཞི་དེ་སུ་གཅིག་གིས་བྱེད་རྒྱུ་དང་སུ་གཅིག་གིས་རོགས་པ་བྱེད་ནི་དང་དེ་འདྲའི་གང་བྱེད་ཅིག་འོ་དེ་འདྲ་ཅེས་མ་རེད། སོ་སོ་རང་གིས་བྱེད་རྒྱུ་གདོང་ལེན་སོ་སོ་གིས་ཨ་ནི་དེ་སོ་སོ་རང་ལ་སྦྱར་གི་ར་ཨ་ནི་སོ་སོ་རྗེས་ལ་སོ་སོ་ག་ལ་མི་ཚེ་ལ་དཔེ་ཕན་ཐོགས་ཀྱི་ཡོད་འདུག་འོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ཤུ་གུ་མེད་རྒྱུ་མི་ཚང་ག་ལ་བར་ཤུ་གུ་མེད་པའི་དེ་ཚོ་མི་དེ་ཚོ་སེམས་ཤུགས་ནམ་ཡང་མ་ཆག་ཨ་ནི་ང་དང་ངའི་ནང་མི་ནས་ཨ་ནི་ཁྱོད་ཚོ་ལ་ག་དུས་ནས་བེསི་ཝི་ཤེས་ཡོད། མགྱོགས་པོ་རག་པའི་ངས་སྨོན་འདུན་ཞུ་གི་ཡོད། སེམས་ཤུགས་མ་ཆག་ཨ་ནི་ཉི་མ་གཅིག་མིན་གཅིག་འགྲིག་གི་རེད་ད། འོ་དེ་གཉིས་ག་དུས་ནས་ད་དེ་ངས་ཁྱོད་ཚོའི་བསླབ་བྱ་ཡིན། བསླབ་བྱ་ལབ་ནས་འགྲིག་གི་འདུག་ཉི་མ་གཅིག་མིན་གཅིག་རག་གི་རེད་བསམ་འདི་གི་ག་དུས་ནས་འོ་དེ་གི་ཧོབ་དེ་འཁྱེར་ཏེ་བར་ཨ་ནི་ཁྱོད་ཚོ་རྗེས་ལ་ཡ་ཉི་མ་གཅིག་མིན་གཅིག་འགྲིག་གི་རེད་བསམ་གི་འདུག་ཨ་ནི་འོ་དེ་འདྲའི་རེ་བ་ཅིག་ཡིན་ད་རེས་ཀྱི་གནས་ཚུལ་འདི། འོ་དེ་ཡང་ཁྱོད་རང་ཚོ་ཤུ་གུ་མེད་རྒྱུ་དེ་ཚོ་ལ་ཕན་ཐོགས་ཡོད་རེད་བསམ་གི་འདུག་ཕན་ཐོགས་ན་ད་ང་དཔེ་དགའ་ས་རེད། ཨ་ནི་འོ་དེ་རང་ཡིན། ད་རེས་གནས་ཚུལ་འདི་ཙམ་ཡིན། ཨ་ནི་རྗེས་ལ་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།